དེ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་33པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས། དང་པོ་དེ་ལ་རྒྱབ་སྐྱོར་ཅིག་ཞུ་གི་ཡིན་ཞེས་ཞུ་ཡས་བྱས། ཕལ་ཆེར་འདི་གྲོས་འཆར་བསྣམས་ཕེབས་མཁན་གྱི་ངའི་སེམས་ནང་ཡོད་པའི་གི་འདོད་པ་དང་རེ་བ་དེ་གའི་དེ་སྔོན་ནས་རྟོགས་ཚར་ཡིན་པ་འདྲ་པོ་ཅིག་དང་། མ་ཟད་པའི་གི་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་པོ་གི་ནང་ལོགས་ལ་ཡ་དེ་འདྲས་ཅིག་དགོས་པའི་གི་བསམ་བློ་ཅིག་བྱུང་བ་རེད། ང་ཚོ་ག་དུས་ཡིན་ནའི་ཟླ་བ་རེ་རེ་གཉིས་ལ་འཛོམས་བྱས། ད་ང་ཚོ་ག་འདྲས་བྱས་ན་ཡག་ག་འདུག་ཨ། ག་དུས་ཡིན་ནའི་མར་རྒྱབ་བཤད་མ་རྒྱབ་བྱས་ཏེ་སང་ཉིན་གནངས་ཉིན་ག་རེ་བྱེད་དགོས་འདུག་བསམ་བློ་བཏང་པ་ཡིན་ན། ད་ཅིག་སང་ཉིན་གནངས་ཉིན་རང་ག་རེ་བྱེད་དགོས་འདུག་དེ་ལ་བསམ་བློ་བཏང་པ་མ་གཏོགས། མདང་དགོང་དང་ཁ་སང་ག་རེ་བྱས་འདུག་དེ་བསམ་བློ་མ་བཏང་ན་བསམ་ནས་ང་ཚོ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་ནས་བསྡད་པ་རེད། མི་ལྔ་པོ་དེ་གས་དེ། སྤྱི་འཐུས་ལྔ་པོ་དེ་གས་དེ། ཨ་ནི་མར་ཞེ་དྲག་རྒྱབ་བཤད་མ་བརྒྱབ་ན་ཡག་པོ་ཡོད་པ་ཅིག་མཐོང་གི་འདུག་ད་ངས། འདི་མ་འོངས་པ་སྐད་ཆ་བཤད་ཀྱི་ཡོད་རེད། འདས་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། བྱས་ཙང་ངེད་ཀྱི་སྔོན་གླེང་ལས་ང་ལག་པ་འཆང་གི་མེད་ད་ལྟ། སྔོན་གླེང་འདི་འདས་པའི་གནས་ཚུལ་ཅིག་མ་བང་རིམ་འདྲ་བོ་ཅིག་འགྲེལ་བཤད་བསྐྱོན་འདུག་བ། ད་དེ་གྲོས་ཆོད་རང་སྒང་ལ་སྐད་ཆ་བཤད་ཡའི་གོ་སྐབས་ཅིག་བྱུང་པ་ཡིན་ན་དེ་ཡག་ག་འདྲ་བོ་ཅིག་མཐོང་སོང་། བཤད་མ་ད་ལྟ་ཅིག་ད་གིན་གོང་དུ་མང་པོ་བཤད་སོང་བ། དེ་བཤད་བསྡད་པ་ཡིན་ན་39་ཡར་བླངས་པའི་བཟོ་ཞིག་རེད། དེ་ལ་ནི་ང་བཤད་པ་ཡིན་ན་ཉི་མ་བཞི་ལྔ་བཤད་ཡ་ཡོད་ད། ཡག་ག་ཅིག་ཅེས་བཤད་ཡ་མེད། སྡུག་ག་ཅིག་མ་གཏོགས། ད་དེ་མ་བཤད་ན་ཡག་ས་རེད་བཤད། ད་གཙོ་བོ་འདྲ་བོ་དེ་དེ་ཡིན། སྤྱི་འཐུས་ཆགས་པའི་གི་རྗེས་ལ་དེབ་ཅིག་ཀློག་ཡོད་ན། ངས་བོད་ཡིག་གི་དེབ་ཅིག་ཀློག་ཡོད་ན། འདི་མང་ཤོས་འདྲ་བོ་ཞིག་ཀློག་པ་ངས། བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ལྟ་ཡོང་དུས། ད་ང་དཔེ་ཆ་ལྟ་མྱོང་མེད་རེད་བ། ག་སོ་རེད། ཆབ་སྲིད་རིང་ལུགས་ཀྱི་སློབ་སྦྱོང་འདྲ་བོ་ཅིག་བྱས་ནས་སླེབས་པ་རེད། རྒྱ་གར་ནང་ལོ་6། དེ་ཡིན་དུས་དེ་ལ་དབྱིངས་ཞེ་པོ་ཅིག་སླེབས་ནས་ལྟ་བ་ཡིན། ལྟ་ཡོང་དུས་ཁ་སྐོང་བྱེད་ཡ་དཔེ་མང་པོ་འདུག་སྔོན་མ་ཡོད་པའི་སྐབས་ཀྱི་གང་ཟག་དེ་ཚོ་གིས་དགོངས་པ་ཡག་པོ་བཞེས། རྒྱ་ཆེན་པོ་བཞེས་ནས་འདིའི་སྐབས་ལ་བསམ་བློ་བཏང་ནས་གང་བཟོས་པ་དེ་བཟོས་པ་རེད། ད་དེ་ནས་ཡར་ང་ཚོའི་སྒང་ལ་བབས་ཡོང་གི་འདུག་བ། ད་གང་ལྟར་རྒན་པ་ཡང་བསྐྱར་ཚོ་ལས་ཟེར་མཁན་ཡོད་མ་རེད་བ། དེ་ཡིན་དུས་ང་རང་ཚོ་གིས་འགན་འཁྱེར་ནས་འགྲོ་དགོས་དེ་ངས་གནད་འགག་འདྲ་བོ་ཅིག་མཐོང་ནས་ཀློག་པ་ཡིན། ཨ་ནི་ཁ་སྐོང་བྱེད་དགོས་ཡ་དཔེ་མང་པོ་འདུག་ད་ཁ་སྐོང་ག་རེ་ག་རེ་བྱེད་དགོས་མེད་དེ་ཚོགས་ཆུང་གིས་བྱེད་ཀྱི་རེད་བ། ངས་བཤད་བསྡད་ན་ཆོག་ས་མི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་འདི་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་ཞུ་གི་ཡིན། ད་ཡིན་པ་ཡིན་ན་ང་ཚོ་གི་ར་བ་འདིའི་ནང་ལ། སྐབས་རེ་ད་མི་གི་ང་རང་ཚོ་གི་བྱེད་ཕྱོགས་ཀྱི་གནས་སྟངས་ཅིག་གི་ཐོག་ནས་མི་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། སྐབས་16་པའི་གནས་སྟངས་བྱེད་སྟངས་བྱེད་ལུགས་གནས་སྟངས་ཀྱི་ཐོག་ནས་སྐབས་17་པའི་སྒོ་སྒང་ལ་ལས་ཀ་མང་པོ་ཅིག་བབས་པ་རེད། དེ་བབས་ཡོང་དུས་ཙམ་པ་མ་བྱེད་རང་བྱེད་རེད། ང་རང་ཚོ་གི་རྒྱབ་བཤད་རྒྱབ་ས་གི་ལྷག་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཚོགས་ཆུང་འདི་ནང་སུ་སླེབས་ཀྱི་ཡོད་པ་ཡིན་ནའི་ད་འདི་སླེབས་དགོས་རེད་འདི་སླེབས་དགོས་རེད་ཟེར་ང་ཞུ་ཡས་ཅི་ཡང་མེད་རེད་བ། དེ་བཙུགས་མཁན་ཅིག་གིས་བཙུགས་ཀྱི་རེད། ཁྲིམས་ལ་ཡ་སྦྱངས་པ་ཡོད་པ། ཉམས་མྱོང་ཡོད་པ། དེ་མ་ཟད་འདས་པའི་གི་ལས་དོན་སྒང་ལ་འགྲོ་བ། ད་གང་ལྟར་ཕྱོགས་ཡོངས་ནས་ཤེས་མཁན་དེ་འདྲ་སླེབས་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་གཏམ་དཔེ་ཅིག་ཡོད་རེད། མི་གཅིག་གི་ལུང་པའི་ནང་ལ་མི་མིག་གཅིག་ཡོད་སའི་ལུང་པའི་ནང་ལ་མི་མིག་གཉིས་ཡོད་རྒྱུ་ཕྱིན་པ་ཡིན་ན་མིག་གཉིས་ཡོད་རྒྱུ་དེ་གྱོང་རག་ཡ་མ་གཏོགས་ཁེ་བཟང་རག་ཡ་ཟེར་མཁན་ཡོད་མ་རེད། བོང་གུའི་དཀྱིལ་ལ་རྟ་ཕྱིན་པ་ཡིན་ན་རྟ་དེ་གྱོང་རག་གི་མ་གཏོགས་བོང་གུ་དེ་ག་རེ་དེ་རྟ་དེ་ཁེ་བཟང་རག་ཡ་ཟེར་མཁན་ཡོད་མ་རེད། མགྱོགས་ཡ་ད་ཁོ་མགྱོགས་རག་ཞིག་ཡོད་རེད་སྙིང་རྗེ། དེ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་བསམ་བློའི་ནང་ལ་ཀུན་སློང་བཟང་པོ་ཅིག་འཁྱེར་བ་ཡིན་ན་མ་འོངས་པ་སྐད་ཆ་མང་ང་བཤད་ཡ་རག་གི་རེད། ཀུན་སློང་བཟང་པོ་ཅིག་མ་འཁྱེར་བ་ཡིན་ན་ཡོང་གི་མ་རེད། དེ་བཅའ་ཁྲིམས་ཟེར་དེ་ཡག་པོ་ཅིག་ག་དུས་ཡོང་གི་རེད་ལབ་ན། དེ་བཟོ་མཁན་མི་དེ་ཀུན་སློང་བཟང་པོ་ཅིག་འཁྱེར་ན་ཡག་པོ་ཡོང་གི་རེད་མ་གཏོགས་ཤེས་ཡོང་ཡ་ཡོད་མ་རེད། ད་ངའི་སྐད་ཆ་འདི་གོ་བ་ག་འདྲས་སླེབས་ནས་གནས་ཞུ་ཡས། ཐུགས་རྗེ་གནང་། དཔལ་ལྡན་སྲིད།